ལྷག་དཀར་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་12་རྒྱལ་ཟླ་བའི་ཚེས་པ་21་དང་ཕྱི་ལོ་2024་ལོའི་ཟླ་བ་དང་པོའི་ཚེས་31་རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ལ་ཏི་ཝི་ཡའི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམས་དང་མཇལ་འཕྲད་ཀྱིས་བོད་དོན་སྐོར་ལ་བཀའ་བསྡུར་གནང་བའི་སྐོར་དང་། བྱང་ཨ་རིའི་བོད་རིགས་གཞོན་སྐྱེས་རྣམས་ལ་དམིགས་པའི་འགོ་ཁྲིད་ཀྱི་ཟབ་སྦྱོང་ཞིག་གོ་སྒྲིག་ཞུས་པའི་སྐོར། སྦེལ་ཇམ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ས་གནས་ཀྱི་མདོ་སྨད་དང་ཆུ་བཞི་སྒང་དྲུག་ཚོགས་པའི་ལོ་གསར་མཛད་སྒོར་ལྷན་ཞུགས་གནང་བའི་སྐོར། ཆོས་རིག་ལས་ཁུངས་ནས་གྲངས་འཛིན་དཔེ་མཛོད་ཀྱི་ལས་རྟགས་དང་འབོད་ཚིག་འགྲན་བསྡུར་གྱི་གསལ་བསྒྲགས་སྤེལ་བའི་སྐོར། སྒང་ཏོག་ས་གནས་འགོ་འཛིན་གསར་རྙིང་བར་ལ་རྩིས་སྤྲོད་རྩིས་ལེན་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཁ་ཉིན་ཕྱི་ཚེས་29་རེས་གཟའ་ཟླ་བའི་ཉིན་ལ་ཏི་ཝི་ཡའི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམས་དང་མཇལ་འཕྲད་ཀྱིས་བོད་དོན་སྐོར་ལ་བཀའ་བསྡུར་གནང་འདུག་མཇལ་མོལ་སྐབས་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་དང་། བོད་དང་ཡུཀ་རེན་གཉིས་ཀྱི་མཚུངས་ཆོས། རྒྱལ་སྤྱིའི་སྟེང་བོད་དོན་ལ་རྒྱབ་སྐྱོར། ལ་ཏི་ཝི་ཡའི་གྲོས་ཚོགས་ནས་བོད་དོན་ལ་ནུས་པ་ལྡན་པའི་ཐོག་ནས་རྒྱབ་སྐྱོར་གནང་ཐབས་ཐད་ལ་གོ་བསྡུར་ལྷུག་པོ་གནང་འདུག་ཅིང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ཕྱི་ལོ་2022་ལོར་ཨ་རིར་བསྐོང་ཚོགས་གནང་བའི་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐོག་ལ་ཕེབས་མཁན་གྲོས་ཚོགས་འཐུས་མི་ཐེ་བའི་བོད་དོན་ལ་རྒྱབ་སྐྱོར་གནང་མཁན་ཚོགས་མི་རྣམས་ལ་ཐུགས་རྗེ་ཆེ་ཞུས་གནང་འདུག་གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཉེ་ལམ་མཉམ་འབྲེལ་རྒྱལ་ཚོགས་ནས་རྒྱ་ནག་ཐོག་དུས་བཀག་བསྐྱར་ཞིབ་གནང་བའི་སྐབས། ལ་ཏི་ཝི་ཡའི་སྲིད་གཞུང་ནས་བོད་ནང་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པར་སྐྱོན་བརྗོད་ཀྱི་བསྒྲགས་གཏམ་སྤེལ་མེད་པར་ཐུགས་ཕམ་ཡོད་པ་ཡང་གསུངས་འདུག་ཡང་ཉིན་དེར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གཙོས་པའི་དབྱིན་ཡུལ་སྐུ་ཚབ་དོན་གཅོད་ཧྥར་སི་བསོད་ནམས་ཚེ་རིང་ལགས་དང་། དོན་ཁང་གི་དྲུང་ཆེ་བློ་ཆོས་བསམ་གཏན་ལགས་བཅས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་རྣམས་ལ་རི་ཀ་གྲོང་སྡེའི་སྤྱི་ཁྱབ་གཞོན་པ་ལི་ཏཱ་ཨོ་ཛོ་ལ་ལགས་ཀྱིས་གྲོང་སྡེའི་ལྷན་ཚོགས་སུ་ཕེབས་བསུའི་སྣེ་ལེན་ཞུས་ཤིང་། སྐབས་དེར་བོད་ཀྱི་དཔའ་བོ་Tibet Warrior་ཞེས་པའི་གློག་བརྙན་གཟིགས་འབུལ་ཞུས་འདུག་འདུ་འཛོམས་དེའི་ཐོག་ལ་ཡོད་པའི་ཚོགས་བཅར་བ་རྣམས་ནས་བོད་དོན་འཐབ་རྩོད་ལ་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེ་བསྟན་ཡོད་པ་རེད་འདུག་ད་ག་ནང་བཞིན་ལ་ཏི་ཝི་ཡ་ཁུལ་དུ་བོད་དོན་དྲིལ་བསྒྲགས་ཡོང་སླད། དཔལ་ལྡན་སྲིད་སྐྱོང་མཆོག་གིས་ཡུལ་དེའི་གསར་འགྱུར་བརྒྱུད་ལམ་ཁག་ཅིག་ལ་བཅར་འདྲིར་དང་ལེན་ཡང་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དབུ་ཁྲིད་པའི་བོད་མིའི་སྐུ་ཚབ་རྣམ་པས་ལ་ཏི་ཝི་ཡའི་རྒྱལ་ས་རི་ཀ་གྲོང་ཁྱེར་དུ་ཉིན་གྲངས་གཉིས་རིང་གི་གཞུང་དོན་འཚམས་གཟིགས་ལེགས་པར་གྲུབ་སྟེ། ཁ་སང་རེས་གཟའ་མིག་དམར་ཉིན་ལི་ཐུ་ཨེ་ནི་ཡའི་རྒྱལ་ས་ཝིལ་ནི་ཡས་དུ་ཕེབས་འབྱོར་བྱུང་ཡོད་པ་རེད། མཛད་རིམ་རགས་ཟིན་ལྟར་བྱས་པ་ཡིན་ན། དཔལ་ལྡན་སྲིད་སྐྱོང་མཆོག་ནས་མུ་མཐུད་སྤྱི་ཟླ་2་པའི་ཚེས་5་བར་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་དང་སྦེལ་ཇམ་གྱི་རྒྱལ་ས་སྦྲ་སེལ་སུ་མཛད་འཆར་ཡོད་པ་རེད་འདུག་བོད་མིའི་སྒྲིག་འཛུགས་ཀྱི་བྱང་ཨ་རི་སྐུ་ཚབ་དོན་གཅོད་ལས་ཁུངས་དང་མི་ནི་སོ་ཊ་ཨ་རིའི་བོད་མིའི་སྤྱི་མཐུན་ཚོགས་པ་གཉིས་ཟུང་འབྲེལ་གྱི་གོ་སྒྲིག་འོག་ལ་ཉེ་ལམ་ཕྱི་ཚེས་25་ནས་28་བར་ན་གཞོན་ནུས་སྟོབས་གོང་འཕེལ་དང་འགོ་ཁྲིད་ཀྱི་ཟབ་སྦྱོང་ཞིག་ཚོགས་འདུག་ཟབ་སྦྱོང་འདིའི་ཐོག་ལ་བྱང་ཨ་རི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་ཀྱིས་བོད་མིའི་སྒྲིག་འཛུགས་བཀའ་ཤག་སྐབས་16་པའི་ཕུགས་དམིགས་ཡིག་ཆའི་སྐོར་དང་། བོད་རིགས་གཞོན་སྐྱེས་རྣམས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་དགོངས་གཞི་ལྟར་འདབ་གཤོག་གཉིས་ལྡན་ཞིག་ཏུ་འགྱུར་ཐབས་དགོས་གལ་སྐོར་ལ་ལམ་སྟོན་གསུང་བཤད་གནང་འདུག་ལ། ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་སློབ་སྟོན་པ་བསྟན་འཛིན་བསོད་ནམས་ལགས་ཀྱིས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྐོར་ལ་སློབ་སྟོན། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་སྡེ་ཚན་གྱི་འགན་འཛིན་བུ་ཆུང་ཚེ་རིང་ལགས་ཀྱིས་བོད་མིའི་ངོ་བོ་སྲུང་སྐྱོབ་དང་གཞིས་བཞུགས་བོད་མིའི་མངོན་འདོད་སྒྲུབ་ཐབས་དགོས་གལ་སྐོར་ལ་གསུངས་འདུག་གཞན་ཡང་འབུམ་རམས་པ་ཟླ་བ་བློ་སྐྱིད་ཚང་ལགས་དང་། འབུམ་རམས་པ་ཚེ་དབང་རིག་འཛིན་ལགས། འབུམ་རམས་པ་བསྟན་འཛིན་བྱང་ཆུབ་ལགས། འཇིགས་མེད་ཨོ་རྒྱན་ལགས་བཅས་ནས་གཞོན་སྐྱེས་ཚོས་བོད་དོན་འཐབ་རྩོད་ལ་དབུ་བོ་དཔུང་འདེགས་དང་སྤྱི་ཚོགས་ཞབས་ཞུ་འགོ་ཁྲིད་ནུས་རྩལ་སྐོར་ལ་གསུང་བཤད་གནང་འདུག་ཕྱོགས་མཚུངས་སྐུ་ཚབ་དོན་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཚུལ་ཁྲིམས་རྒྱ་མཚོ་ལགས་ཀྱིས་མི་དང་མི་ཡི་འབྲེལ་ལམ་བརྒྱུད་ནས་བོད་རྒྱ་འབྲེལ་མོལ་གནང་ཐབས་སྐོར་དང་། རྒྱ་རིགས་སློབ་ཕྲུག་ཚོ་ལ་སྙོབ་ཐབས་སྐོར་གསུང་བཤད། ཨ་རིའི་བོད་མིའི་ཁྲིམས་དཔོན་ཚེ་རིང་ཀོར་ནལ་ལགས་ཀྱིས་རང་ཉིད་མི་ཚེ་ཡི་མྱོང་བའི་སྐོར། སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་གི་འགན་འཛིན་དགེ་བཤེས་བློ་བཟང་སྨོན་ལམ་ལགས་ཀྱིས་བོད་ཀྱི་སྐད་ཡིག་གི་རིན་ཐང་དང་སྨོན་ལམ་བརྡ་འཕྲིན་གྱི་མཉེན་ཆས་དང་མིས་བཟོས་རིག་ནུས་སོགས་ཀྱི་སྐོར་ལ་ངོ་སྤྲོད། ད་ག་ནང་བཞིན་མི་ནི་སོ་ཊ་ཨ་རིའི་བོད་མིའི་སྤྱི་མཐུན་ཚོགས་པའི་བསྟན་འཛིན་ཀུན་སྐྱིད་ལགས་དང་རོགས་པ་ཚོགས་པ། སོན་རྩ་དབུ་མའི་ལམ་གཞོན་སྐྱེས་ཚོགས་པ། དང་བླངས་བོད་དོན་ཞུ་གཏུག་ལས་འགུལ་ཚོགས་མི་རྣམས་ནས་མ་འོངས་མདུན་ལམ་དང་ས་གནས་སུ་ཞུ་གཏུག་གནང་ཕྱོགས་སྐོར་ལ་བསམ་ཚུལ་བརྗེ་ལེན་བཅས་གནང་འདུག་ན་གཞོན་ནུས་སྟོབས་གོང་འཕེལ་དང་འགོ་ཁྲིད་ཀྱི་ཟབ་སྦྱོང་འདིའི་ཐོག་ལ་ཨ་རི་དང་ཁེ་ན་ཌའི་མངའ་སྡེ་ཁག་20་ལྷག་གི་གཞོན་སྐྱེས་གྲངས་60་ལྷག་མཉམ་ཞུགས་གནང་ཡོད་པ་རེད། ཉེ་དུས་ཕྱི་ཚེས་28་ཉིན་སྦེལ་ཇམ་མདོ་སྨད་ཚོགས་པའི་གོ་སྒྲིག་འོག་ལ་སྦེལ་ཇམ་གྱི་གྲོང་ཁྱེར་ལུ་ཝེན་ནང་ལོ་གསར་སྔ་སྣུར་གྱི་སྲུང་བརྩི་ཞུས་འདུག་པ་དང་། དགའ་སྟོན་སྲུང་བརྩིའི་མཛད་སྒོར་སྟག་ལུང་མ་སྤྲུལ་རིན་པོ་ཆེ་མཆོག་དང་སྦེལ་ཇམ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས། བོད་རིགས་སྤྱི་མཐུན་ཚོགས་པ་ཁག་གི་ཚོགས་གཙོ་རྣམ་པ། ས་གནས་མདོ་སྨད་ཚོགས་པའི་ཚོགས་གཙོ་ཨ་མཆོག་འཇིགས་མེད་ལགས་ཀྱིས་གཙོས་པའི་ས་གནས་མང་ཚོགས་བཅས་ལྷན་འཛོམས་གནང་འདུག་འདུ་འཛོམས་དེའི་ཐོག་ལ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ཀྱིས་ལོ་གསར་པའི་འཚམས་འདྲི་ཞུས་པ་དང་སྦྲགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ལམ་སྟོན་འོག་ལ་རྒྱལ་སྤྱིའི་སྟེང་བོད་དོན་འཐབ་རྩོད་རྒྱ་ཁྱབ་བྱུང་ཡོད་སྐོར་དང་། མགོན་པོ་མཆོག་གི་བཀའ་དགོངས་བཞིན་བོད་མི་བཟང་པོ་ཞིག་བྱེད་དགོས་ལ། རང་མི་རིགས་ཀྱི་ངོ་བོ་རྒྱུན་འཛིན་གནང་ཐབས་ལ་འབད་དགོས་པའི་ལམ་སྟོན་གསུང་བཤད་གནང་འདུག་ ཡང་སྤྱི་ཟླ་དང་པོའི་ཚེས་2ཉིན་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་གོ་སྒྲིག་འོག་ལ་སྦེལ་ཇམ་གྱི་གྲོང་ཁྱེར་ཨན་ཧྥོབ་ཏུ་སོ་ནམ་པའི་ལོ་གསར་གྱི་དགའ་སྟོན་སྲུང་བརྩི་ཞུས་འདུག་པ་དང་། སྐབས་དེར་སྦེལ་ཇམ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་དང་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་པད་མ་རྡོ་རྗེ་ལགས། གནད་ཡོད་མི་སྣ་ཁག་ཅིག་གིས་གཙོས་པའི་ས་གནས་མང་ཚོགས་ལྷན་ཞུགས་གནང་ཡོད་པ་རེད། སྐབས་དེར་སྐུ་ཚབ་དོན་གཅོད་ཀྱིས་རང་རིགས་གཞོན་སྐྱེས་རྣམས་ནས་བོད་མིའི་རང་དབང་འཐབ་རྩོད་མུ་མཐུད་རྒྱུན་སྐྱོང་བྱེད་པར་འགན་འཁུར་དགོས་པའི་ལམ་སྟོན་གསུང་བཤད་གནང་འདུག། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་བོད་ཀྱི་རིས་མེད་ཆོས་སྡེ་ཁག་དང་རིག་གཞུང་ལྟེ་གནས་ཁག་ཏུ་ཡོད་པའི་བོད་ཀྱི་གནའ་བོའི་རྩ་ཆེའི་ཡིག་ཆ་དང་དཔེ་ཆ་རྙིང་པ་སོགས་དེང་དུས་དང་མཐུན་པའི་སྒོ་ནས་ཉར་ཚགས་ཡོང་ཐབས་སུ་བོད་ཀྱི་གྲངས་འཛིན་དཔེ་མཛོད་གསར་བཟོའི་ལས་གཞི་དབུ་འཛུགས་གནང་ཡོད་པ་བཞིན། གྲངས་འཛིན་དཔེ་མཛོད་ཀྱི་ལས་རྟགས་དང་འབོད་ཚིག་འགྲན་བསྡུར་གྱི་གསལ་བསྒྲགས་ཤིག་སྤེལ་ཡོད་པ་རེད། ཆོས་རིག་ལས་ཁུངས་ནས་བོད་རིགས་གཞོན་སྐྱེས་ཚོའི་མཉམ་ཞུགས་དང་ནུས་པ་མཉམ་སྤུངས། ལྷག་པར་དུ་གྲངས་འཛིན་དཔེ་མཛོད་ཀྱི་ལས་རྟགས་དང་འབོད་ཚིག་ཚད་ལྡན་ཡོང་སླད་གོ་སྒྲིག་ཞུས་པའི་འགྲན་བསྡུར་འདིའི་ནང་གི་རྩེ་ཕུད་གསུམ་ལ་བྱ་དགའ་གཏན་འབེབས་གནང་འདུག་ལ། ཞུགས་བློ་ཡོད་རིགས་ནས་འགེངས་ཤོག་འདི་བཀང་དགོས་ཀྱི་འདུག་པ་དང་། དགོས་ངེས་ཀྱི་ཆ་རྐྱེན་སོགས་ཞིབ་ཕྲའི་གནས་ཚུལ་འདི་གའི་གཞུང་འབྲེལ་དྲ་ཚིགས་ཐོག་ལ་ཐུགས་ཞིབ་ཡོང་བ་ཞུ། ཁ་སང་དང་ཁ་ཉིན་ཕྱི་ཚེས་29དང་30ཉིན་གྲངས་གཉིས་ཀྱི་རིང་རྒྱ་གར་བྱང་ཤར་སྒང་ཏོག་ས་གནས་འགོ་འཛིན་ལྷག་པ་ཚེ་རིང་ལགས་དང་ཚབ་གསར་ས་གནས་འགོ་འཛིན་ཚེ་རིང་དགྲ་འདུལ་ལགས་རྣམ་གཉིས་བར་ལ་རྩིས་སྤྲོད་རྩིས་ལེན་གནང་འདུག་པ་དང་། སྐབས་དེར་ས་གནས་འཐུས་ཚོགས་ཀྱི་ཚོགས་མི་རྣམ་པ་དང་ས་གནས་ཀྱི་ཚོགས་པ་ཁག་དྲུག་གི་སྐུ་ཚབ་རྣམ་པ་མཉམ་ཞུགས་གནང་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།